དུ་མཇལ་བ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི། འདི་འདི། ཀོ་ཀོ་ནཊ་སུ་འདི་འདི་ལེ། ད་དེ་ང་ཚོ་ཀོ་ཀོ་ནཊ་བཏུང་ག་ནི་སའུ་ཐི་ལ་ད་མང་པོ་རང་ཡོད། དེ་ལ་སྒོར་མོ་50་དང་60་རེད་ཤག་ཞིམ་པོ་འདུག་ནི་འགྲིག་ཤག་ཞིམ་པོ་འདུག་ཀོ་ཀོ་ནཊ་དེ་ཡག་པོ་འདུག་རི་ཕི་རེཤ་མེན་ཊི་བྱེད་དུ་གཟུགས་པོ་ལ་ཕན་པོ་རེད། ཚང་མ་ག་པར་ཕེབས་ནས་ཀོ་ཀོ་ནཊ་དེ་ཡང་སེ་ཡང་སེ་མཆོད་ན། ཨ་ནི་ཚང་མ་ལོ་གཟབ་གཟབ་བྱེད་རོགས་གནང་། ག་ལ་ན་ཐལ་ལ་དང་ལུང་པ་པུ་ར་ཐལ་ལ་ཁོང་ར་ཆེ། པ་ལ་འོང་ཚོ་ཇ་བཏུང་ཇ་དགའ་བོ་ན་དེ་ཇ་དཔེ་ཡག་པོ་རག་རེད། ཁ་རེ་དེ་གཉིས་གཉིས་ཀྱི་ཡག་པོ་འདུག་ལོ། ཁོ་ར་རྒྱ་ནི་ལ་ཁི་ས་མ་རེད། ཨ་ནི་ཇེམ་ན་ཇེ་ལ་སྒོར་མོ་10་རེད་ཤག་ཊི་ཀེ་ཊི་ཀའུན་ཊར་དེ་ལ་འདུག་ཨ་འདི་ནས། टिकट देखने के लिए जा रहा है। स्वच्छ भारत अभियान। ད་ང་ཚོ་དེ་མིའུ་ཛི་ཡམ་ལ་ཨ་ནི་ནང་ལོགས་ལ་ཕོན་འཁྱེར་ཆོག་མི་འདུག་ཨ་ནི་དེ་བྱས་ན་ནང་ལོགས་ལ་ད་ཨེ་འདྲ་འགྲོ་འདུག་ར། ད་ང་ནང་ལོགས་འཛུལ་ད་ལྟ་རང་སླེབས་ཡིན། ཕོན་འཁྱེར་ཆོག་མི་འདུག་ད། སངས་རྒྱས་སྔོན་མ་ཨ་འདྲ་ས་བ་ནས་རྙེད་རྒྱུ་འགྲོ་ད། དགོན་པ་སྔོན་མ་གཏོར་བཤིག་བཏང་རྒྱུ་ཞིག་དེ་འདྲ་ཡོད་ར། ཨོ་དེ་འདྲ་འདུག་དེ་འདྲ་མང་པོ་འདུག་ཨ་ནི་རྣམ་པ་ལྷན་རྒྱས་མཇལ་ཐུབ་ན་སླེབས་ཐུབ་ན་ཡག་པོ་འདུག་ག་ལ་ན་སློབ་སྦྱོང་མང་པོ་ཤེས་ཡ་འདུག་དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་ར་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ང་ཐེབས་ལེ་ཚེ་དེ་ཁོ་ཚོ་ཡོང་དོ། ཨ་ཚ་ར། ད་ལྟ་ང་ཚོ་བུདྡྷ་ག་ཡ་ཁ་ཅིག་ཡོད་ན་མེད་ན་ད། བར་གར་དང་ཕྲེན་ཆི་ཕ་རའི་ཟ་ས་ཞིག་འདུག་འོ་དེ་ལ་ཡོད། གྷི་རིལ་ཨིན་ལབ་ཀྱི་འདུག་ཚོང་ཁང་མིང་ལ་ཨ་ནི། ད་ནི་ང་ཚོ་ཟ་སྡོད་དུས་པར་རྒྱག་ལོང་རག་མ་སོང་། ད་ལྟ་རང་ད་ང་ཚོ་དེ་ཞིག་ཟ་སྡོད། དེ་ནི་མ་བིའུ་ཡག་པོ་འདུག་དེ་ནི་མ། ང་རང་གི་ལས་ཡིན་ད་ལྟ། ག་འདྲ་འདུག་ཨོ་སྟེ། ཁ་ལག་དཔེ་ཞིམ་པོ་འདུག་ས་ར་དེ་ལ་ཕྲེན་ཆི་ཕ་རའི་དེ་ཞིག་ཚ་ང་ཚ་བོ་འདུག་གོ་གི་འདུག་ར། ཞིམ་པོ་དཔེ་ཡག་པོ་འདུག་སྐྱབས་སུ་མཆི། ཨོ་བུ་མོ། འདི་ལ་ག་ཚོད་རེད། འདི་ལ་ག་ཚོད་རེད། 150, 150. གོང་ཆེ་ཡོད་རེད། 250. 150. ལ། ཨ་མོ་འདི་འདྲ་གོང་ཆེ་ལ་ག་རེད་འདི་འདྲ། གོ་གོ་བཏང་འགྲོ་ཨ་ནི། हमको 450 में གོང་ཏོག་ཙམ་ད་རེད། སྒོར་མོ་500། འདི་དོ། ཨོ། ལ་འདི་ག་ཚོད་རེད་ས། འདི་ལ། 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 ཨོ། འདི་ལ་སྒོར་མོ་250་ཡིན། ཁྱེད་རང་ཁེ་བ་ཡིན། སྒོར་མོ་200། ཨ་མོ་250། གོང་ཏོག་ཙམ་ཡོད་མ་རེད་ཨ་ནི། 200་ལ་བྱེད། 200་ལ། 200། ཨ་མོ་ཨ་ནི་གོང་ཆེན་པོ་རེད་དོ། ཨ་མོ་200་ཏོག་ཙམ་ཉོ་རེད། ཉོ་ཉོ་རང་མ་ལྟ་བས། 200་རེད་ད། 200་རེད་ད། གོང་ཏོག་ཙམ་མི་འདུག་ཁེ་པོ་རེད། མི་གཞན་པ་དང་འདུག་ན་དེ་ཨ་རང་རེད། སྒོར་མོ་500་ལས་རེད། ཨེ་གང་ཅི་ཚ་བོ་དོ་ཡ། ཨེ་ཙ་ལ་འདི་ལ། एक्सीडेंट करूं? चाहे जो भी हो ना, बस मुस्कुराते रहना चाहिए, क्योंकि मुस्कुराने से लाइफ जो है ना, वो और खूबसूरत हो जाती है।